Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ། བོད་རྒྱལ་ལོ་2143མེ་ཕོ་སྤྲེལ་གྱི་གནམ་ལོའི་རང་བཞིན་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་དམ་པ། བོད་ཆོས་ལྡན་ཞིང་ཁམས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་དང་བཅས། དེ་རིང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ལས་རིམ་འདིའི་ནང་ལ། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་ཨ་མི་རི་ཀའི་ནང་ལ་སྐུའི་འཕྲོད་བཞེས་སྨན་བཅོས་ཞུ་སྒོ་ཁག་ལམ་ལྷོང་གང་ལེགས་བྱུང་བཞིན་དུ་སྐུ་ཁམས་གསལ་ཐང་ཡིན་པའི་གཏམ་བཟང་གི་སྒོ་ནས། ཉེ་ཆར་ཕྱི་ཚེས་5འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་འབངས་ཡོངས་ལ། མེ་ཕོ་སྤྲེལ་ལོའི་གནམ་ཞལ་གསར་དུ་བཞད་པའི་འཚམས་འདྲིའི་གསུང་འཕྲིན་ཞིག་གནང་བ་དེ་གསན་རོགས་གནང་། དེ་རིང་འདི་ང་དེ་ཡང་ད་ཅིག་ལྒང་པའི་ནད་གཞི་སྔོན་འགོག་གི་ད་སྨན་བཅོས་དེ་འདྲ་ཅིག་དེ་བྱས་བྱས་དེ་བསྡད་དེ་ཡོད། ད་དེ་རིང་ད་གོ་སྐབས་འདི་སྐབས་ལ་ཡ་གཙོ་ཆེན་གཞིས་ལུས་རྒྱ་ཆེའི་མི་མང་། སེར་སྐྱ་རྒན་བྱིས་ཅིག་ཚང་མ་ལོག་དང་། ད་ག་ནང་བཞིན་གྱི་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ད་རེས་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་གུང་སེང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། དེ་རིང་འདི་ཡང་ད་ཞུ་ཡག་གི་རྒྱུ་མཚན་གཅིག་དེ་ད་བར་སྐབས་ང་དེ་སྨན་བཅོས་བྱས་བྱས་འདུག་ཡོང་པ་ཡིན་དུས་ཙང་ནས་ཅིག་བོད་ཕྱི་ནང་ལ་ད་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་རྒྱ་ཆེའི་མི་མང་མང་པོ་ཅིག་གིས་ཨ་ནི་ཅིག་ཞབས་རིམ་གནང་ཡག་ད་ཅིག་ཨ་ནི་བོད་ཀྱི་ད་ག་སོག་རེད། བོད་ཀྱི་སེམས་ཁུར་ཅིག་ལྗིད་པོ་ཅིག་འདུག་བླངས་ཅིག་བྱུང་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་ལ་ཡ་ང་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ང་དེ་དེ་རིང་ཁྱེད་རང་ཚོ་ཅིག་འདུག་ཨ་ནི་ངས་ད་ཅིག་མཇལ་བྱས། ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་དེ་བདེ་ཐག་ཆོད་ཅིག་བསྡད་ཡོད། ཨ་ནི་སྨན་བཅོས་བྱེད་ཡ་དེ་ཁོ་དུས་ཡུན་ཏོག་ཙམ་འགོར་བསྡད་ཡ་ཞིག་མ་གཏོགས་གཞན་ཉིན་རེ་ཉིན་རེ་ཅིག་སྐར་མ་ཁ་ཤས་ཤིག་མ་གཏོགས་དེ་འདྲས་ཀྱི་བོད་ཀྱི་རྙོག་དྲ་ཚ་བོ་དང་དེ་འདྲ་ག་གེ་མི་འདུག་འདུག་ཟིན་ད་ལྟ་དེ་ལྷོད་ལྷོད་བྱས་བྱས་བོད་ཀྱི་ད་ཧ་ལམ་པའི་ངལ་གསོ་བརྒྱབ་ནས་བསྡད་པའི་བཟོ་ཅིག་རེད། ཨ་ནི་སྔ་དགོང་ནམ་རྒྱུན་ང་རང་ཁ་འདོན་བྱས་དུས་འདྲ་དང་ཨ་ནི་པ་ར་ཡོད་པའི་ཁ་ཐུག་ལ་དཔེ་ཆ་ཏོག་ཙམ་ཀློག་བྱས་འདུག་སེ་བསྡད་བསྡད་ཀྱི་ཡོད། ཁྱེད་རང་ཚང་མ་ལོག་ཅིག་ཐུགས་ཁྲལ་རྒྱུན་ནས་མ་གནང་གནང་ཞུ་ཡ་ཡིན། ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཅིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨ་ནི་བདེ་བ་འདི་ང་རང་ཚང་མ་ལོག་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ་སྙིང་འདོད་བྱུང་། དེ་རིང་དེ་ཡང་ད་སྨན་ཁང་གི་ལས་ཀ་བྱེད་མཁན་ཚང་མ་ལོག་དངོས་གནས་རང་དཔེ་ཞེ་པོ་ཅིག་གི་ད་ཅིག་ག་ཚོད་རེད། བོད་ཀྱི་སྙིང་ཉེ་པོ་དང་སེམས་ཁུར་ཆེན་པོ་བླངས་བྱས་ཚང་མ་ལོག་དཔེ་ང་རང་དེ་དཔེ་ག་ ག་ཟེར་རེད་པས་སེམས་བག་ཕེབས་ཐག་ཆོད་ཅིག་འདུག་བསྡད་དེ་ཡོད། ཨེ་ནི། ང་རང་བློ་བག་ཕེབས་པོ་ཞིག་བསྡད་པ་ཡིན་དུས་ཙང་ནས་དེ་མི་སུ་ཐུག་པ་ཡིན་ནའི་ཅིག་ཚང་མ་ལོ་འཛུམ་ཤིག་ཤིག་བྱས་བསྡད་བསྡད་པ་ཞིག་གིས་འདུག་ཟེར་བསྡད་བསྡད་ཀྱི་ཡོད། ཨ་ད་འདི་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། ཨེ་དེ་དང་ཆབས་ཅིག་ཅིག་བོད་རིགས་མ་ཡིན་པའི་ཅིག་འཛམ་བུ་གླིང་འདིའི་སྒང་གི་ད་ངས་ངོ་ཤེས་པའི་མི་མང་པོ་ཞིག་ཡོད་རེད། ཅིག་ཆོས་པའི་ནང་ལ་ཡོད་རེད། ཡང་ཆོས་དད་མེད་མཁན་དེ་འདྲ་ནང་ལ་ཡོད་རེད། ཨེ་ན་ལྷག་པར་ཚན་རིག་པའི་ནང་ལ་མང་པོ་ཡོད་རེད། དེ་འདྲ་མང་པོ་ཅིག་གིས་ཨེ་ན་ལྷག་པར་ཅིག་སྤུ་གུ་ཆུང་ཆུང་དེ་འདྲ་གིས་དེར་ང་ཡང་ཡི་གེ་འདྲ་བྲིས་བྱས། ཅིག་ནད་གསོའི་འཚམས་འདྲི་བྱ་རུ་འདྲ་བྱུང་སོང་། བྱས་ཙང་ཨ་ནི་དེ་ཚོ་ཚང་མ་ལོག་ལ་ཡ་ཨ་ནི་དེ་རིང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ཚང་མས་སྨོན་ལམ་རྒྱབ། ཅིག་བོད་སྐད་སེམས་ཁུར་བླངས་བྱས་བྱས་པ་དེ་ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། དེ་ནས་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། འཛམ་གླིང་ཡོངས་ཀྱི་ནང་ལ་བོད་མི་ཡོངས་དང་དེ་བཞིན་བོད་བརྒྱུད་ནང་བསྟན་རིག་གཞུང་དང་འབྲེལ་བའི་ཧི་མ་ལ་ཡ་གངས་ལྗོངས་ཀྱི་མི་རིགས་རྣམས་ཀྱིས། མེ་ཕོ་སྤྲེལ་གྱི་གནམ་ལོའི་རང་བཞིན་གསར་དུ་བཞད་པའི་དགའ་སྟོན་སྲུང་བརྩི་ཞུ་གི་ཡོད་པ་ལྟར། བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ལོ་མཇུག་ཏུ་29འི་གཏོར་རྒྱག་དང་། དེ་ནས་གནམ་ལོ་གསར་ཚེས་ཀྱི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ནས་དགའ་སྟོན་སྲུང་བརྩི་ཞུས་ཡོད་པ་རེད། བོད་ཀྱི་ནང་ལ་དུས་འགྱུར་མ་བྱུང་བའི་སྔོན་དུ་བོད་ཀྱི་དགོན་སྡེ་ཁག་ཏུ་ལོ་མཇུག་གི་བོད་ཚེས་29འི་ཉིན་མོ་འཆར་ལོའི་ནང་ལ་བགེགས་དབང་བར་ཆད་མི་ཡོང་བ་དང་། བཀྲ་ཤིས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་རེ་སྨོན་གྱི་ཚུལ་དུ་གཏོར་རྒྱག་རྒྱག་སྲོལ་ཡོད་པ་ལྟར། བཙན་བྱོལ་དུ་ཡང་ཆོས་ཕྱོགས་དང་འབྲེལ་བའི་སྲོལ་རྒྱུན་དེ་མི་ཉམས་རྒྱུན་འཛིན་གནང་བཞིན་དུ། ཉེ་ཆར་29འི་ཉིན་མོ་བཞུགས་སྒར་དུ་དཔལ་ལྡན་རྣམ་རྒྱལ་གྲྭ་ཚང་གིས་དགུ་གཏོར་བརྒྱབ་གནང་ཡོད་པ་རེད། དེ་ཡང་རྣམ་རྒྱལ་གྲྭ་ཚང་གི་མཁན་ཆེན་ཁྲོམ་མདའ་རིན་པོ་ཆེ་མཆོག་གིས། འདི་ལོ་གཏོར་རྒྱག་འདི་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་ཞབས་རིམ་གྱི་ཆེད་དུ་ཐུགས་སྨོན་གནང་ཡོད་ཅེས་དང་། དགུ་གཏོར་གྱི་སྐོར་ལ་གསུངས་གསལ། དགུ་གཏོར་ཟེར་ཡ་དེ་ད་བོད་ཀྱི་ནང་ལ་ཅིག་དགོན་པ་ཁག་གང་ག་ལ་དགུ་གཏོར་བསྐྱོན་གནང་ཡ་ལོ་གི་མཐའ་མ་དེ་ལ་དེ་ཅིག་བར་ཆད་ཟློག་ཡ་གི་དོན་དག་ལ་དེ་འདྲའི་གི་གནང་སྲོལ་དཔེ་དགོན་པ་ཁག་ཚང་མ་ལ་ཕལ་ཆེར་ཡོད་པའི་བཟོ་འདྲ་འདུག་དེ་འདྲ་ཡིན་ཙང་ད་ལོ་དམིགས་བསལ་གྱི་ད་འདི་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཞབས་རིམ་གྱི་དོན་དག་ལ་ཡང་ཅིག་དམིགས་ཀྱིས་བཀར་ནས་ཅིག་ཞལ་འདོན་གནང་ཡ་དང་དེ་འདྲའི་གི་ཐོག་ལ་ནས་འབྲེལ་བ་ཆེན་པོ་ཞེ་པོ་ཅིག་དུས་རྒྱུན་དུ་ནས་ང་རང་ཚོ་ད་ད་ལྟ་བར་དུ་ལ་ཅིག་ཞབས་རིམ་སྒྲུབ་བྱ་བ་གང་གང་སྒྲུབ་པ་ཚང་མ་མང་ཆེ་བ་དེ་རྒྱལ་བ་རིན་པོ་ཆེ་རང་སྐུ་ཚེ་ཞབས་པད་བརྟན་ཡ་གཙོ་བོ་བྱས་པའི་སྟེང་ནས་ང་ཚོ་སྒྲུབ་གནང་པ་ཤ་སྟག་ཅིག་རེད། དེ་ནས་ཕྱི་ལོ་2016ཕྱི་ཟླ་2པའི་ཚེས་10དང་བོད་རྒྱལ་ལོ་2143མེ་ཕོ་སྤྲེལ་གྱི་གནམ་ལོ་གསར་ཚེས་ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཐོག་མར་བོད་ཀྱི་སྔར་སྲོལ་རྒྱུན་འཛིན་གྱི་ཚུལ་དུ་ལོ་གསར་ཚེས་1གི་སྔ་དྲོ་བཞུགས་སྒར་གཙུག་ལག་ཁང་གི་ཡང་སྟེང་དུ་གམ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་མདའ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་རྣམ་གྲྭའི་དགེ་འདུན་འདུས་མང་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་མི་སྣ་ཁག་ཅིག་ལྷན་ཞུགས་ཀྱི་ཐོག་དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་རྟེན་འབུལ་ཞུས་གནང་སྟེ། སྔར་སྲོལ་བོད་ཀྱི་བླ་མའི་ལོ་གསར་དང་རྒྱལ་པོའི་ལོ་གསར་གྱི་གཞུང་འབྲེལ་གྱི་མཛད་སྒོ་ཁག་དབུ་འཛུགས་མཛད་ཡོད་པ་རེད། གཙུག་ལག་ཁང་གི་ཡང་སྟེང་དུ་བླ་མའི་ལོ་གསར་གྱི་མཛད་སྒོ་ཁག་གྲུབ་པའི་རྗེས་སུ་དགེ་འདུན་པ་རྣམས་དང་གཞུང་ཞབས་མི་སྣ་ཁག་འདུ་ཁང་དུ་ཕེབས་ཏེ། བཞུགས་སྒར་ཁུལ་གྱི་བོད་མི་སེར་སྐྱ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱི་སར་རྣམ་གྲྭའི་དགེ་འདུན་པས། རྟེན་མཆོག་15འི་སྐུ་མདུན་དུ་ཤིས་བརྗོད་སྨོན་ལམ་གསུང་འདོན་གནང་བ་དང་འབྲེལ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཚེ་སྒྲུབ་ཞུས་པའི་ཚེ་རིལ་མང་ཚོགས་ལ་བསྩལ་གནང་བ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་རྒྱལ་བའི་བཞུགས་ཁྲི་རིན་པོ་ཆེར་མཎྜལ་འདེགས་འབུལ་ཞུས་པའི་རྗེས་སུ། རྒྱལ་པོའི་ལོ་གསར་གྱི་སྲོལ་རྒྱུན་དེ་ཡང་སྲུང་བརྩི་ཞུས་ཡོད་པ་རེད། ལོ་གསར་གྱི་གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པའི་གར་པ་ཁག་ཅིག་གིས། རྟེན་འབྲེལ་གྱི་ཚུལ་དུ་གར་གྱི་མཆོད་པ་འབུལ་གནང་ཡོད་པ་རེད། གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་སུ་རྡ་ས་ཁུལ་གྱི་མི་མང་ཚོ་ལོ་གསར་གྱི་དགའ་སྟོན་རྣམ་པ་ལྡན་པའི་རྒྱན་གོས་གཟབ་མཆོར་སྤྲས་ཏེ་མཆོད་མཇལ་དུ་ཕེབས་ཏེ། བོད་བསྟན་སྲིད་ཀྱི་ཕན་བདེ་ལེགས་གྲུབ་ཡོང་བ་དང་གཞིས་བྱེས་བོད་འབངས་ཡོངས་རྫོགས་བཀྲ་ཤིས་ཕུན་སུམ་ཚོགས་པ་དང་ནད་མེད་ཚེ་རིང་། བསམ་དོན་ལྷུན་གྱིས་འགྲུབ་པའི་རེ་སྨོན་གྱི་སྒོ་ནས་སྤྲེལ་ལོའི་དགའ་སྟོན་སྲུང་བརྩི་ཞུས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་བོད་འབངས་ཡོངས་གཙོས་པའི་ཧི་མ་ལ་ཡ་རི་རྒྱུད་མི་རིགས་ཡོངས་ལ་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་འཚམས་འདྲིའི་གསུང་འཕྲིན་ཞིག་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དང་ཨ་མི་རི་ཀའི་མི་མང་ཡོངས་ཀྱི་ཚབ་བྱས་ཏེ། ངོས་ཀྱིས་ཧི་མ་ལ་ཡ་རི་རྒྱུད་མངའ་ཁུལ་གྱི་མི་མང་ཡོངས་ལ་ལོ་གསར་གྱི་དགའ་སྟོན་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཁེ་རི་ཡིས་ རྒྱ་བལ་འབྲུག་གསུམ་དང་ད་ག་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་ཡོད་པའི་བོད་ཀྱི་ས་ཁུལ་ཁག་ཚུད་པའི་ཧི་མ་ལ་ཡ་གངས་ལྗོངས་མངའ་ཁུལ་གྱི་མི་རིགས་རྣམས་ཀྱིས་རབ་ཏུ་ཕྱུག་པའི་རང་གི་རིག་གཞུང་དང་ལོ་རྒྱུས་མཚོན་པའི་དགའ་སྟོན་བྱེད་སྒོ་སྤེལ་བའི་དུས་བཟང་འདི་ལ་ཁྱེད་རྣམས་དང་མཉམ་དུ་ང་ཚོ་ཨ་མི་རི་ཀ་མཉམ་ཞུགས་བྱས་ཡོད་ཅེས་གསུངས་པ་དང་འབྲེལ། ཁྱེད་རྣམས་ཀྱི་གླུ་གཞས་དང་སྙན་ངག་སྒྱུ་རྩལ་དང་དེ་བཞིན་རྩོམ་རིག་བཅས་ཀྱི་ནང་ལ་ཤིན་ཏུ་ཕྱུག་པའི་རིག་གཞུང་གི་རྒྱུན་སྲོལ་བཟང་པོས་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་རིག་གཞུང་ཕྱུག་ཏུ་འགྲོ་རྒྱུར་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཡོད་ཅེས་གསུངས་ཡོད་པ་རེད། ཡང་མཇུག་ཏུ་སྐུ་ཞབས་ཁེ་རི་ཡིས། ད་ལྟ་ཁྱེད་རྣམས་ཀྱིས་རང་གི་ནང་མི་དང་ཉེ་འདུ་གཉེན་ཚན་མཉམ་འཛོམས་ཀྱི་ཐོག་ལ་ལོ་གསར་གཏོང་བཞིན་པའི་སྐབས་འདི་ལ་ཨ་མི་རི་ཀ་ཡང་ཟླ་གྲོགས་དང་གྲོགས་པོའི་ཚུལ་དུ་ཁྱེད་རྣམས་དང་མཉམ་དུ་ཡོད་པ་དེ་ཤེས་པ་གནང་རོགས་གནང་ཞེས་གསུངས་ཡོད་པ་དང་འབྲེལ། ལོ་གསར་པ་འདིའི་ནང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཡོད་ཅེས་གསུངས་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་ནང་ལ་ཉེ་ཆར་ཡུལ་དེའི་དམངས་གཙོ་དོན་གཉེར་གྱི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པར་རྒྱལ་ཡོངས་འོས་བསྡུའི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ་དྲག་པོའི་སྲིད་གཞུང་གིས་བཀོད་སྒྲིག་བྱས་པའི་རྩ་ཁྲིམས་ཀྱི་འགོག་རྐྱེན་དོན་ཚན་དེ་ལ་འགྱུར་བ་བཏང་སྟེ་ལྕམ་ཨན་སན་སུའུ་ཅི་སྲིད་འཛིན་ལ་འོས་འདེམས་བྱེད་རྒྱུར་མཐུན་འགྱུར་བྱེད་སྲིད་པའི་བརྒྱུད་རིམ་ཞིག་འགོ་འཛུགས་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ལྕམ་ཨང་སན་སུའུ་ཅི་ཡིས་སྣེ་ཁྲིད་པའི་འབར་མའི་རྒྱལ་ཡོངས་དམངས་གཙོ་མཐུན་ཚོགས་ལ་2015ལོའི་འོས་བསྡུར་རྒྱལ་ཁ་ཤུགས་ཆེན་པོ་ཐོབ་ཡོད་ཀྱང་། རྩ་ཁྲིམས་ཐོག་ནས་འབར་མའི་མི་སེར་ཞིག་ལ་ཕྱི་རྒྱལ་གྱི་བཟའ་ཟླ་དང་བུ་ཕྲུག་ཡོད་ཚེ་སྲིད་འཛིན་བྱེད་ཆོག་གི་མེད་པར་བརྟེན། ལྕམ་སུའུ་ཅི་སྲིད་འཛིན་གནང་རྒྱུར་ཆ་རྐྱེན་དེ་ཚང་མེད་པ་རེད། 2016ལོའི་ཟླ་བ་གཉིས་པ་འདིའི་ནང་སྲིད་དོན་ཚོགས་པའི་སྲིད་འཛིན་གྱི་འོས་མིའམ། མཚན་གཞུང་གསལ་བསྒྲགས་བྱེད་རྒྱུའི་དུས་ཚོད་དེ་སླེབས་ཡོད་ཀྱང་། སྤྱི་ཟླ་3པའི་ཚེས་17བར་དུས་ཚོད་དེ་འགྱངས་ཏེ། ལྕམ་ཨང་སན་སུའུ་ཅི་དང་དམག་སྡེ་བར་གྲོས་མོལ་བྱེད་རྒྱུའི་དུས་ཚོད་ཆེད་དུ་བཟོས་པ་ཆབ་སྲིད་དབྱེ་ཞིབ་པས་ཚོད་དཔག་བྱེད་ཀྱི་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱལ་ཡོངས་དམངས་གཙོ་མཐུན་ཚོགས་ཀྱི་དབུས་ལས་ཁུངས་ཀྱི་ཚོགས་མི་སྐུ་ཞབས་ཁའོ་ཡིས་ལྕམ་སུའུ་ཅི་སྲིད་འཛིན་གནང་རྒྱུར་འགལ་རྐྱེན་འཕྲད་རྒྱུ་མ་རེད་ཅེས་གདེང་ཚོད་ཡོད་པའི་ཐོག་ནས་གསུངས་ཡོད། အဆင်ပြေမှာပါ။ နော် ဒီငါးဆယ့်ကိုးစလုံးဆိုတဲ့ အတားအဆီးကို သူတို့ ལྕམ་ཨང་སན་སུའུ་ཅི་དང་དམག་སྡེ་བར་གྲོས་མོལ་བྱས་པ་བརྒྱུད། འབར་མའི་རྩ་ཁྲིམས་ཀྱི་དོན་ཚན་59པའི་ནང་གསེས་དོན་ཚན་6པའི་ཐོག་བཀག་སྡོམ་ཡོད་པ་དེ་བརྒལ་ཏེ། ང་ཚོའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་སྲིད་འཛིན་ཆགས་རྒྱུའི་རེ་བ་ཡོད་ཅེས་གསུངས་པ་དང་། དོན་དག་ལེགས་གྲུབ་ཡོང་རྒྱུ་རེད་ཅེས་གསུངས་འདུག། འདི་ལོའི་ཕྱི་ཟླ་4པའི་ཚེས་1ནས་གཞུང་གསར་པའི་འཛིན་སྐྱོང་མ་བྱས་སྔོན་ལ། རྒྱལ་ཡོངས་གྲོས་ཚོགས་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་འོས་འདེམས་གནང་རྒྱུ་ཡིན་ཞིང་། གནས་ཚུལ་ཐོན་པར་གཞིགས་ན། ལྕམ་ཨང་སན་སུའུ་ཅི་ཡིས་དམག་དཔོན་སྤྱི་ཁྱབ་མིང་ཨོན་ཧང་དང་མཇལ་འཕྲད་ཐེངས་འགའ་ཤས་གནང་སྟེ། གཞུང་གསར་པའི་སྒྲོམ་གཞིའི་སྐོར་གྲོས་བསྡུར་གནང་འདུག། འདས་པའི་གཟའ་ཉི་མའི་ཕྱི་དྲོར་གཞུང་གི་ལངས་ཕྱོགས་དང་ཐག་ཉེ་བའི་བརྙན་འཕྲིན་གསར་འགྱུར་གཉིས་ཀྱི་ཐོག་ལ། ལྕམ་སུའུ་ཅི་དང་གཞུང་གི་དཔོན་རིགས་བར་གྲོས་མོལ་གནང་པའི་རྗེས་སུ། གྲུབ་འབྲས་བཟང་པོ་ཐོན་རྒྱུ་རེད་ཅེས་རྒྱང་སྲིང་བྱས་པར་བརྟེན། ལྕམ་ཨང་སན་སུའུ་ཅི་མ་འོངས་པའི་འབར་མའི་རྒྱལ་ཁབ་ཀྱི་སྲིད་འཛིན་ཆགས་རྒྱུའི་ཚོད་དཔག་དང་དོགས་པ་བྱེད་རྒྱུ་དེ་མང་དུ་ཕྱིན་པ་རེད། ལྕམ་སུའུ་ཅི་སྲིད་འཛིན་ཆགས་རྒྱུའི་རྩ་ཁྲིམས་ནང་གསེས་དོན་ཚན་ནང་བཀག་སྡོམ་བྱས་པ་དེ་ཁོང་གི་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་འཕྲལ་སེལ་རིང་ཕྱིར་འཐེན་བྱེད་རྒྱུའི་འཆར་གཞི་ཡོད་འདུག། ཁྲིམས་མཐུན་ཐོག་ནས་རྩ་ཁྲིམས་ཀྱི་དོན་ཚན་དེ་ཕྱིར་འཐེན་གཙང་མ་བྱེད་རྒྱུར་གྲོས་ཚོགས་ཀྱི་འཐུས་མི་75%ཡི་རྒྱབ་སྐྱོར་དགོས་ཀྱི་ཡོད་པ་དང་། གྲོས་ཚོགས་ཀྱི་གྲུབ་ཆར་གཞིགས་ན། འོས་འདེམས་མི་དགོས་པའི་གདན་ཐོབ་25%དམག་སྡེ་ཡིས་ཟིན་ཡོད་པར་བརྟེན། གྲོས་ཚོགས་ནང་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་ཐུབ་ཙམ་བྱ་རྒྱུའི་རེ་བ་ཡོད་འདུག། ཐེངས་འདིར་འབར་མའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་རྒྱལ་ཡོངས་དམངས་གཙོ་མཐུན་ཚོགས་ཀྱི་འཐུས་མི་རྣམས་གྲངས་མང་ཆགས་ཡོད་སྟབས། སྲིད་དོན་ཚོགས་པས་མིང་འདོན་བྱས་པའི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ལ་དངོས་སུ་གོ་གནས་ཐོབ་རྒྱུ་ཡིན་པ་ཧ་ལམ་གཏན་འཁེལ་བ་ཡིན་པ་རེད། བདུན་ཕྲག་གཅིག་ཙམ་གྱི་སྔོན་ལ་སྐོང་ཚོགས་བྱས་པའི་འབར་མའི་གྲོས་ཚོགས་གསར་པས་སྲིད་འཛིན་གྱི་འགན་དབང་འཁུར་མཁན་སྐུ་ཞབས་ཐན་སེན་གྱི་རྗེས་འཛིན་པ་འདེམས་རྒྱུའི་བརྒྱུད་རིམ་དེ་འགོ་བཙུགས་ཚར་དགོས་ཀྱི་ཡོད་པ་རེད། འོན་ཀྱང་འབར་མའི་ཆབ་སྲིད་དབྱེ་ཞིབ་པ་ཞིག་གིས་ལྕམ་སུའུ་ཅི་སྲིད་འཛིན་ཆགས་རྒྱུའི་རེ་བ་བྱེད་རྒྱུ་སྔ་དྲགས་པ་རེད་ཅེས་གསུངས་འདུག་པས། འབར་མའི་རྩ་ཁྲིམས་ཀྱི་ནང་བཀག་སྡོམ་བྱས་པ་དེ་ཕྱིར་འཐེན་བྱེད་རྒྱུ་དང་རྩ་ཁྲིམས་བཅོས་བསྒྱུར་གཏོང་རྒྱུར་དུས་ཚོད་གང་འཚམ་འགོར་རྒྱུ་རེད་ཅེས་བརྗོད་འདུག། ལྕམ་སུའུ་ཅིའི་ཆབ་སྲིད་ཚོགས་པར་ཕྱི་ལོ་1990ལོར་རྒྱལ་ཡོངས་འོས་བསྡུའི་རྒྱལ་ཁ་གཙང་མ་ཐོབ་ཡོད་ཀྱང་། དམག་སྡེ་ཡིས་བརྩི་སྲུང་བྱས་མེད་པ་མ་ཟད། མི་ལོ་20ལྷག་ཙམ་རིང་ལྕམ་སུའུ་ཅི་བཟང་བཙོན་དུ་བཞུགས་དགོས་བྱུང་བ་དང་། အဲ့တော့ခါကျမှ တွေ့ကြတာပေါ့။ ဒီလောက်နေပူထဲမှာထိုင်ပြီးတော့ မိုက်မိုက်က 2010ལོའི་ཟླ་བ་11པར་གློད་གྲོལ་ཐོབ་པའི་སྐབས་སུ། འཛམ་གླིང་ནང་ཆབ་སྲིད་བཙོན་པ་སྐད་གྲགས་ཆེ་ཤོས་ཤིག་ལ་ངོས་འཛིན་ཐོབ་ཡོད་པ་རེད། འདས་པའི་མི་ལོ་50འི་རིང་འབར་མའི་དམག་གིས་རྒྱལ་ཁབ་ནང་དབང་བསྒྱུར་བྱས་པ་ནས། 2010ལོར་དམག་སྡེ་ཡིས་ཞི་དྲག་འདྲེས་མའི་གཞུང་ཞིག་འཛུགས་སྐྲུན་བྱེད་རྒྱུར་རྒྱབ་སྐྱོར་བྱས་པ་ནས་བཟུང་། དྲག་པོ་ནས་ཞི་བའི་སྤྱི་ཚོགས་ཀྱི་ཆབ་སྲིད་དབང་བསྒྱུར་ལ་འཕོ་འགྱུར་རིམ་བཞིན་འགྲོ་གི་ཡོད་པའི་རྣམ་པ་ཞིག་ཐོན་བཞིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་འཐུས་མི་རྒྱལ་ཁབ་15འི་ཛ་དྲག་ཚོགས་འདུ་ཞིག་གི་ཐོག་ལ། ཉེ་ཆར་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་གློད་གཏོང་བྱས་པ་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ཡིས་རྒྱལ་ཚོགས་ཀྱི་གྲོས་ཆོད་ཁག་ལ་རྩིས་མེད་ཕྱོགས་འགལ་ཚབས་ཆེ་བྱས་པ་འདི་ལ་བརྡ་ལན་དུ། བྱང་ཀོ་རི་ཡའི་ཐོག་ལ་དམ་དྲག་འཕར་སྣོན་ཁག་ཅིག་བཀོད་འདོམས་བྱེད་རྒྱུའི་གྲོས་ཆོད་ཞིག་གཏན་འབེབས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་བྱང་ཀོ་རི་ཡས་རྡུལ་ཕྲན་ཚོད་ལྟ་ཐེངས་བཞི་པ་དེ་བྱས་པའི་རྐྱེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་རྒྱུར་གྲོས་མོལ་གནང་བཞིན་པའི་སྐབས་དེར། བྱང་ཀོ་རི་ཡས་བསྐྱར་དུ་མེ་ཤུགས་འཕུར་མདའ་ཅིག་གློད་གཏོང་བྱས་ཡོད་པ་རེད། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདའ་དེ་ནི་མཁའ་དབྱིངས་ཚན་རིག་ལས་གཞིའི་ཆ་ཤས་ཤིག་ཡིན་པ་དང་། མེ་ཤུགས་འཕུར་མདའ་འདིས་མཁའ་དབྱིངས་འཁོར་ལམ་གྱི་ཐོག་ལ་ས་ཁམས་བརྟག་དཔྱད་ཀྱི་འཁོར་སྐར་ཞིག་འཕེན་གཏོང་བྱས་ཡོད་ལུགས་ཀྱི་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། འཛམ་གླིང་གི་རྒྱལ་ཁབ་གཞན་ཕལ་ཆེ་བས་མེ་ཤུགས་འཕུར་མདའ་འདི་ནི་རྡུལ་ཕྲན་མཚོན་ཆ་འཕེན་གཏོང་གི་མེ་ཤུགས་འཕུར་མདའི་འཕྲུལ་ལས་ཀྱི་ཚོད་ལྟ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཝེ་ནེ་ཛུ་ལའི་རྒྱལ་ཚོགས་སུ་དམིགས་བསལ་སྐུ་ཚབ་པ་ར་ཧྥེ་ཨེལ་ར་མི་རེས་ཀྱིས་གསུངས་དོན། The members of the Security Council བདེ་འཇགས་ལས་འཛིན་ལྷན་ཁང་གི་འཐུས་མི་ཚོས་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་གློད་གཏོང་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད། ཝེ་ནེ་ཛུ་ལ་ཡུལ་གྱི་རྒྱལ་ཚོགས་སུ་གཞུང་ཚབ་པ་སྐུ་ཞབས་ར་ཧྥེ་ཨེལ་ར་མི་རེས་ནི་བདེ་འཇགས་ལས་འཛིན་ལྷན་ཁང་གི་ད་ལྟའི་ཚོགས་གཙོ་དེ་ཡིན་པ་དང་། ཁོང་གིས། མཚོན་ཆ་འཕེན་གཏོང་གི་མེ་ཤུགས་འཕུར་མདའི་འཕྲུལ་ལས་ལག་རྩལ་བེད་སྤྱོད་བྱ་རྒྱུ་འདི་ནི་མི་གསོད་སྲུང་སྐར་གྱི་ཆེད་དུ་ཡིན་ཀྱང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་མང་པོ་ཞིག་དང་རྩིས་མེད་ཕྱོགས་འགལ་བྱས་པ་མ་ཟད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་གཞིའི་ཆ་རྐྱེན་ཞིག་ཏུ་ཡང་འགྱུར་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཀྱིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུའི་ཟིན་བྲིས་གྲོས་ཆོད་ཞིག་གི་ཐོག་ལ་རྒྱ་ནག་དང་མཉམ་དུ་གྲོས་མོལ་བྱེད་བཞིན་པ་རེད། འོན་ཀྱང་རྒྱ་ནག་གིས་བྱང་ཀོ་རི་ཡའི་དཔལ་འབྱོར་ལ་གནོད་སྐྱོན་བྱེད་སྲིད་པའི་གྲོས་ཆོད་ཅིག་ལ་མོས་མཐུན་རྒྱབ་སྐྱོར་བྱེད་རྒྱུར་འདོད་མོས་བྱེད་ཀྱི་མེད་པ་རེད། རྒྱ་ནག་གིས་རྒྱལ་ཚོགས་ཀྱི་གྲོས་ཆོད་འདིའི་དམིགས་ཡུལ་གཙོ་བོ་དེ་ནི་འཁོན་འཛིན་ལྷིང་འཇགས་དང་གྲོས་མོལ་ཐག་གཅོད་ཞིག་བྱེད་རྒྱུར་སྐུལ་འདེད་བྱེད་དགོས་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། ར་ཤི་ཡ་ཡིས་ཀྱང་ཉམས་རྒུད་ཅན་གྱི་རྒྱལ་ཁབ་དེའི་དཔལ་འབྱོར་གྱེར་གཏོར་འགྲོ་སྲིད་པའི་ཉེན་བརྡ་བཏང་གི་ཡོད་པ་རེད། ལྷོ་ཀོ་རི་ཡ་ཡིས་རང་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡའི་འཁོན་འཁྲུག་སྤྱོད་ཚུལ་འདིའི་ཐོག་ལ་བློ་འཚབ་བྱེད་བཞིན་དུ། རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་ཐོག་ལ་ཉེས་ཆད་ཀྱི་དམ་དྲག་འཕྲལ་མྱུར་བཀོད་འདོམས་བྱེད་རྒྱུར་འབོད་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད། ལྷོ་ཀོ་རི་ཡའི་དྲག་པོའི་དམག་སྡེ་དེ་ཡང་ཨ་མི་རི་ཀའི་རྒྱབ་གཉེར་དཔུང་རོགས་ཀྱི་ཐོག་ནས་གྲ་སྒྲིག་སྦིར་སང་ངང་གནས་ཡོད་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་ཟུང་འབྲེལ་དམག་སྤྱི་སྐུ་ཞབས་ཁུ་ཏིས་གྷ་ཕོ་རོར་གྱིས་བརྗོད་དོན། Before, during the launch and after. བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའི་ཚོད་ལྟ་འདིའི་སྔོན་དང་དུས་རིང་། དེ་བཞིན་རྗེས་ཀྱི་སྐབས་སུ་ཡང་། ངོས་རང་དང་ལྷོ་ཀོ་རི་ཡའི་དམག་སྤྱི་དང་མཉམ་སྡེབ་དཔུང་སྡེའི་རྟེན་གཞི་བཅས་ཀྱིས་མཉམ་འབྲེལ་གྱི་ཐོག་ནས་གནས་སྟངས་ལ་རྟོག་ཞིབ་ནན་ཟབ་བྱེད་བཞིན་ཡོད། འོན་ཀྱང་བྱང་ཀོ་རི་ཡའི་མི་མང་ཚོས་རྒྱལ་ས་ཕིོང་ཡོང་གི་ནང་ལ་བརྙན་པར་གྱང་ལྡེབས་ཆེན་པོ་ཞིག་གི་ཐོག་ལ་མེ་ཤུགས་འཕུར་མདའ་གློད་གཏོང་གི་གནས་ཚུལ་དེ་ལ་ལྟ་བཞིན་དུ་གཞུང་ལ་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་གྱི་ཡོད་པ་རེད། ཀོང་མོང་སུང་མི་གསོད་སྲུང་སྐར་གློད་གཏོང་ལེགས་གྲུབ་བྱུང་བའི་གནས་ཚུལ་གོ་དུས་དགའ་ཚོར་ཆེན་པོ་འདུག་ང་ཚོའི་རྒྱལ་ཁབ་འདི་སྟོབས་ཤུགས་ཆེན་པོ་ཡིན་པའི་ཚོར་སྣང་བྱུང་། ཨེ་པི་གསར་ཁང་གི་གནས་ཚུལ་སྤེལ་དོན་བྱས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རང་གི་བློ་ཉེ་མཐུན་ཕྱོགས་རྒྱལ་ཁབ་རྒྱ་ནག་གི་རེ་སྐུལ་ལ་སྣང་མེད་ཁྱད་གསོད་བྱས་ཏེ་མེ་ཤུགས་འཕུར་མདའི་ཚོད་ལྟ་དེ་བྱས་ཡོད་པ་རེད། 최고의 자랑찬 결실이며 རེས་གཟའ་ཟླ་བའི་ཉིན་མོ་ཕིོང་ཡོང་གི་ནང་ལ་མེ་ཤུགས་འཕུར་མདའི་ཚོད་ལྟ་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པ་འདིའི་ཐོག་ལ། རྒྱལ་ཡོངས་ཀྱི་ནང་ལ་དགའ་སྟོན་གྱི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་ཀྱང་བྱས་ཡོད་པ་རེད། བྱང་ཀོ་རི་ཡ་ཡིས་2006་ལོ་ལ་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ཐོག་མ་དེ་བྱས་པ་ནས་བཟུང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་ཐེངས་མང་བཀོད་འདོམས་བྱས་ཡོད་པ་རེད། ད་རེས་བྱང་ཀོ་རི་ཡའི་ཚོད་ལྟ་འདིའི་རྗེས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་འཕར་སྣོན་གལ་ཆེན་ཁག་ཅིག་བཀོད་འདོམས་བྱེད་རྒྱུའི་གྲོས་ཆོད་ཞིག་གཏན་འབེབས་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་སྣ་ཚོགས་ཤིག་ཉིན་ལྟར་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།